ད་བོད་ལས་ངོ་སྤྲོད་བྲིས་པའི་ལས་རིམ་གཟིགས་མཁན་གྱི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་ཞུ། ད་དེ་རིང་ངས་འདི་བརྙན་སྐར་མ་ཁ་ཤས་ཅིག་བྱས་པ་འདི་བཟོ་ཡ་འདི་གནས་ཚུལ་ཅིག་བསྡུ་རུབ་བྱེད་ཡ་གི་འབོད་སྐུལ་ཆེད་དུ་ཡིན། ད་དེ་ག་རེ་ཡིན་ལབ་ན། ཉེ་ལམ་ད་ཧྥ་རན་སི་ལ་ང་ཚོ་གི་བོད་པ་ཚུལ་ཁྲིམས་ལགས་དགྲ་བོ་རྒྱ་མི་གིས་རུབ་གསོད་བྱས་པའི་གནད་དོན་དེ་ལ་ནི། ཡོ་རོབ་ཁུལ་གྱི་བོད་པའི་གཞོན་སྐྱེས་གཙོ་བོ་བྱས་པའི་ང་ཚོ་བོད་པ་ཚོ་གི་ངོ་རྒོལ་གཟི་བརྗིད་ལྡན་པ་ཆིག་སྒྲིལ་གྱི་ལས་འགུལ་རླབས་ཆེན་པོ་ཅིག་སྤེལ་བ་དེ་ལ། ད་སྤྱི་ཚོགས་དྲ་ལམ་ཁག་ལ་རྒྱ་མིའི་ཕྱོགས་བྱས་ནས་ལས་འགུལ་གཟི་བརྗིད་ལྡན་པ་དེ་ལ། དེ་ནི་དམའ་འབེབས་ཟུར་ཟ་འཁྱོག་བརྗོད་བྱས་བསྡད་མཁན་གྱི་རྒྱ་ཡི་ཕྱོགས་གཏོགས་དེ་ཚོ་གི་རྩོམ་ཐུང་། དེ་ནི་བརྙན་སྒྲ་སྒམ་མཆན་བཏབ་བཞག་རྒྱུ་དེ་ཚོ་བསྡུ་རུབ་བྱེད་ཡག་གི་ཆེད་དུ་ངས་བརྙན་འདི་བཟོ་གི་ཡོད། ད་དེ་བསྡུ་རུབ་བྱེད་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། དེ་གནས་ཚུལ་དེ་བསྡུ་རུབ་ཅིག་བྱས་ནས་དེ་ཚོ་ལ་ལན་འདེབས་ཅིག་དགོས་ཡ། ལན་འདེབས་གསལ་བཤད་ཅིག་དགོས་ཡ་དེ་རྩ་དོན་འཐབ་རྩོད་ལ་གལ་ཆེན་པོ་ཅིག་ཡིན་མཐོང་སོང་། དེ་གལ་ཆེན་པོ་མཐོང་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ཡིན་ལབ་ན། སྤྱིར་བཏང་འཛམ་བུ་གླིང་གི་རང་བཙན་འཐབ་རྩོད་ཡིན་ན་འདྲ། རང་དབང་དམངས་གཙོ་གི་འཐབ་རྩོད་ཡིན་ན་འདྲ། འཐབ་རྩོད་ག་འདྲ་ཅིག་ཡིན་པ་ཡིན་ན་ལས། ད་ང་ཚོ་གི་དེ་ཚོ་ལ་ཕར་ཞིབ་འཇུག་དང་ཕྱོགས་བསྡོམས་བྱས་པ་ཡིན་ན་གོ་རིམ་གསུམ་འདྲ་བོ་ཅིག་ཡོད་རེད། ད་གོ་རིམ་གསུམ་དེ་དང་པོ་དེ་འཐབ་རྩོད་སྲུང་སྐྱོབ་དང་འཐབ་རྩོད་གསོན་པོ་ལ་ཉར་ཡ། གཉིས་པ་དེ་གོ་སྐབས་གསར་བ་བཟོ་ཡ་དང་གོ་སྐབས་གསར་བ་དམ་འཛིན་གྱི་ཐོག་ནས་འཐབ་རྩོད་ཚད་མཐོ་རུ་གཏོང་ཡ། དེ་ནས་གསུམ་པ་དེ་འཐབ་རྩོད་ཚད་མཐོ་ཤོས་ཀྱི་སྐབས་ལ་མཐའ་མའི་ཐག་གཅོད་དང་མཐའ་མའི་གདམ་ག་མ་ནོར་བ་བྱས་བྱས་ནས་ད་འཐབ་རྩོད་ལ་རྒྱལ་ཁ་ལེན་དགོས་ཡ་དེ་སྤྱིར་བཏང་གི་འཐབ་རྩོད་ཀྱི་ད་གོ་རིམ་ཆགས་བསྡད་ཡོད་པ་དང་། དེ་རིང་ངས་བརྙན་འདི་བཟོ་ཡ་དེ་ཡང་གོ་རིམ་གཉིས་པ་ད་འཐབ་རྩོད་སྲུང་སྐྱོབ་དང་འཐབ་རྩོད་གསོན་པོ་གནས་ཡ་དང་འབྲེལ་བ་ཡོད་པའི་གི་གནད་དོན་ཅིག་ཡིན། དེ་ཡིན་དགོས་ཀྱི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་ན། ད་སྤྱི་ཚོགས་དྲ་ལམ་ཁག་ལ་རྒྱ་མིའི་ཕྱོགས་བྱས་ནས་སྐད་ཆ་བཤད་བསྡད་མཁན་དེ་ཚོ་གིས་གང་ལྟར་བོད་པའི་འཐབ་རྩོད་དང་བོད་པའི་རྒྱལ་ཞེན་ལ་ད་གཏོར་བཅོམ་གཏོར་བརླག་གཏོང་གི་ཡོད་པའི་ཆ་ནས། དེ་ཚོ་ལ་ལན་འདེབས་དགོས་ཡ་དེ་ཡང་འཐབ་རྩོད་ཀྱི་ཆ་ཤས་གལ་ཆེན་པོ་ཅིག་ངས་མཐོང་བསྡད་ཀྱི་འདུག་ད་ལྟ་བར་དུ་ད་ང་ཚོ་གི་ད་ལྟ་བར་དུ་ད་ང་ཚོ་མང་པོ་ཅིག་གི་ལྟ་སྟངས་ག་རེ་ཡོད་རེད་ཟེར་ན། རྒྱ་མིའི་ཕྱོགས་ཀྱི་ནས་སྤྱི་ཚོགས་དྲ་ལམ་ཁག་ལ་སྐད་ཆ་བཤད་བསྡད་མཁན་དེ་ཚོ་གད་སྙིགས་རེད། རྒྱ་མིའི་རྒྱུག་ཁྱི་རེད། དེ་ཚོ་བདག་པོ་རྒྱག་ཡ་ཡོད་མ་རེད་ལབ་བྱས་ནས་ང་ཚོ་གིས་ཅིག་ཡ་མེད་གཏོང་གད་སྙིགས་ནང་གཡུག་བཞག་གི་ཡོད་རེད། ད་ང་ཚོས་གད་སྙིགས་ནང་གཡུག་ཐུབ་ཀྱི་རེད། ངས་ཡང་ད་ག་རང་གཡུག་མྱོང་། ཡིན་ན་ལས་ང་ཚོས་གད་སྙིགས་ནང་གཡུག་པ་ཡིན་ན་ལས་མི་མང་གི་ནང་ལོགས་ནས་གད་སྙིགས་དེ་ཚོ་སྒྲུག་ལབ་ན་འདྲ། གད་སྙིགས་དེ་ཚོ་ལྟ་ཀློག་བྱེད་མཁན་ཉན་མཁན་གང་ལ་གང་འཚམ་གྱི་ཕོན་ཆེན་པོ་ཡོད་པའི་རྒྱུ་མཚན་གྱིས་སྤྱི་ཚོགས་ནང་ལོགས་ལ་ཁོང་ཚོའི་སྐད་ཆ་གི་ཤུགས་རྐྱེན་དེ་ནུས་པ་གང་ལ་གང་འཚམ་ཅིག་ཐོན་གྱི་ཡོད་པ་དེ་ད་ང་ཚོས་ཁས་མ་ལེན་ཀ་མེད་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། ད་དེ་འདས་པའི་གི་འོས་བསྡུ་གི་བརྒྱུད་རིམ་དང་ཨ་ནི་ལྷག་པར་དུ་ད་ཉེ་བའི་གི་ཧྥ་རན་སི་གི་ལས་འགུལ་དེ་ལ་ཆ་ཤས་ལེན་སྟངས་ཀྱི་ཐོག་ནས་རྒྱ་མིའི་ཕྱོགས་བྱས་ནས་རྒྱ་མིའི་རྒྱུག་ཁྱི་བྱས་ནས་སྐད་ཆ་བཤད་བསྡད་མཁན་དེ་ཚོ་གི་རྒྱ་མིའི་ཕྱོགས་ཀྱི་གཏམ་དང་བརྙན། དེ་ནས་མཆན་དང་རྩོམ་ཐུང་དེ་ཚོ་ལ་ནུས་པ་ཅིག་ཡོད་པ། ནུས་པ་ཅིག་ཡོད་པའི་རྒྱུ་མཚན་གྱིས་རྒྱ་མི་གིས་སྒོར་ཟུར་ལྔ་སྤྲད་བྱས་ནས་སྤྱི་ཚོགས་དྲ་ལམ་ཁག་ལ་མཆན་རྒྱག་བཅུག་གི་ཡོད་པ། དེ་ཚོ་ཡང་ང་ཚོས་ངོས་འཛིན་དགོས་ཡ། ཁས་ལེན་བྱེད་དགོས་ཡ། བདག་སྤྲོད་དགོས་ཡ་དེ་ངས་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་འདུག་དེ་བྱས་ནས་ངས་དེ་རིང་བརྙན་འདི་བཟོ་གི་ཡོད། ད་སྤྱིར་བཏང་ཁ་རྩང་ཧྥ་རན་སི་ལ་ཚུལ་ཁྲིམས་ལགས་རྒྱ་མིས་རུབ་གསོད་བྱས་ཚར་བའི་གི་རྗེས་ལ། ད་ཁ་རྩང་གཙོ་བོ་དེ་ཟླ་བ་འདི་གི་ཚེས་པ་14་གི་ཉིན་མོ་དེ་ལ་ད་ཧྥ་རན་སི་གཙོ་བོ་བྱས་པའི་ཡོ་རོབ་ཁུལ་གྱི་ཐག་ཉེ་འབྲེལ་མཚམས་ཀྱི་རྒྱལ་ཁབ་ཁག་ནས་མདོ་དབུས་ཁམས་གསུམ་ཀ་གི་བོད་པའི་གཞོན་སྐྱེས་བརྒྱ་ཕྲག་ལྷག་བརྒྱ་ལྷག་ཟེར་ས་གནས་དངོས་ལ་ཕྱིན་བྱས་ནས་གང་ལྟར་དགྲ་བོ་རྒྱ་མི་གི་ཟ་ཧོང་ལ་སྐྱག་གཏོར་ཕྲན་བུ་བྱས་བྱས་ནས་གང་ལྟར་བོད་པའི་རོ་ལ་རོ་བདའ་ཡོད་པ་དང་། བོད་མི་རིགས་དེ་ཤི་མེད་པ། ས་ཆེན་འདིའི་ཐོག་ལ་བོད་མི་རིགས་དེ་ད་དུང་ཡང་གསོན་པོ་བསྡད་ཡོད་པ་མ་ཟད། བོད་མིའི་སྙིང་སྟོབས་དང་དགྲ་དང་གཉེན་གྱི་འདུ་ཤེས་དེ་གསོན་པོ་བསྡད་ཡོད་པ། རྒྱ་ནག་དང་བོད་བར་ལ་འཐབ་རྩོད་ཀྱི་འདུ་ཤེས་དང་ཁོང་སེམས་དེ་བོད་པའི་གཞོན་སྐྱེས་ཚོ་གི་ཁྲག་དང་རུས་པ་གི་ནང་ལོགས་ལ་བརྟན་པོ་བྱས་ནས་གནས་བསྡད་ཡོད་པ་དེ། ད་ཁ་སང་རྣམ་པ་ཚོ་གི་ཚེས་པ་14་དང་དེའི་རྗེས་ཀྱི་ལས་འགུལ་ནང་ལོགས་ནས་གསལ་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་དངོས་གནས་ཀྱི་ད་ཁ་ཅིག་གིས་གསར་བརྗེ་གི་ལས་འགུལ་རེད་ཟེར་ལབ་ཀྱི་འདུག་དེ་གསར་བརྗེ་གི་ལས་འགུལ་རེད་ལབ་པ་ཡིན་ན་ལས་མ་འགྲིག་པ་མེད་པ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ཉེ་བའི་གི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་རྡོག་རྩ་གཅིག་སྒྲིལ་དང་འཐབ་རྩོད་ཀྱི་ངོས་ནས་སྐྱ་ཆད་སྔོ་སྡུག་དང་ཡིད་ཐང་ཆད་དགོས་ཡ་གི་དུས་ཚོད་སྡུག་ཤོས་ཅིག་གི་སྐབས་ལ། རྣམ་པ་ཚོ་གིས་དེ་གི་ཁ་ཕྱོགས་དེ་འགྱུར་བ་བཏང་བྱས་ནས་ཁ་ཕྱོགས་གཞན་དག་ཅིག་གི་ཐོག་ལ་གོམ་སྟབས་གསར་པ་ཅིག་སྤོས་བྱས་ནས་བོད་པའི་རེ་བ་དང་བོད་པའི་ཆིག་སྒྲིལ། བོད་པའི་འཐབ་རྩོད་ཀྱི་ཐོག་ལ་གང་ལྟར་སླར་ཡང་འབོད་སྒྲ་ཅིག་བསྒྲགས་པ་དེ། རེ་བ་ཅིག་སྤྲད་པ་དེ་ད་གསར་བརྗེ་རེད་ལབ་ན་འགྲིག་ཡག་གི་གནད་དོན་ཆགས་བསྡད་ཡོད་རེད། དུས་ཚོད་སྡུག་ཅག་འདི་འདྲའི་ཅིག་གི་ནང་ལོགས་ལ། དེ་འདྲའི་གི་རྣམ་པ་ཚོ་གི་ཁ་རྩང་གི་ངོ་རྒོལ་དེ། ད་བོད་ཕྱི་ནང་གཉིས་ཀ་ལ་ཅིག་བོད་ལ་རེ་བ་ཡོད་མཁན། བོད་ལ་བསམ་བློ་གཏོང་བསྡད་མཁན་གི་ད་བོད་ཕྱི་ནང་གཉིས་ཀ་གི་བོད་པ་མང་པོ་ཅིག་ལ་འདས་པའི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ཡིད་ཐང་ཆད་བློ་ཕམ་བསྡད་ཡག་གི་སྐབས་ལ་རྣམ་པ་ཚོ་གི་སླར་ཡང་རེ་བ་ཆིག་སྒྲིལ་དང་དེ་ནི་བོད་གསོན་པོ། དགྲ་གཉེན་གྱི་འདུ་ཤེས་ཀྱི་ད་རྣམ་འགྱུར་གསལ་པོ་ཅིག་བསྟན་པ་དེ་ད་བོད་ཕྱི་ནང་གཉིས་ཀ་ལ་རྣམ་པ་ཚོ་གི་དངོས་གནས་ཀྱི་བོད་ལ་རེ་བ་རྒྱག་མཁན་དེ་ཚོ་ལ་རྣམ་པ་ཚོ་གི་ལེགས་སྐྱེས་དང་སྤོབས་པ་དང་སྤྲོ་བ་ཅིག་སྦྱིན་ཡོད་རེད། དེ་ནི་ལྷག་པར་དུ་ད་གཞིས་ལུས་མི་མང་ལ་ང་ཚོས་བསམ་བློ་གཏོང་བ་ནི་དགྲ་བོ་རྒྱ་ནག་གི་མེ་མདའི་སོ་ཁ་ལ་གི་བཙན་གནོན་སྡུག་སྐྱུག་གཉའ་གནོན་གྱི་འོག་ལ་ཡང་བོད་འདི་གསོན་པོ་གནས་ཐུབ་ཡ། བོད་སླར་གསོ་ཡོང་ཡ། བོད་དེ་སླར་ཡང་ཅིག་སོ་སོའི་རྒྱལ་ཁབ་དེ་སོ་སོའི་ལག་པ་ལ་སླེབས་ཡག་གི་ཐོག་ལ་རེ་བ་མ་ཉམས། རེ་བ་མ་ཤི་བ་ཅིག་བྱས་ནས་དཀའ་སྡུག་གི་འོག་ལ་ཡང་གང་ལྟར་འཐབ་རྩོད་ཅིག་བྱེད་བྱས་ནས་ཕྱོགས་འདྲ་མིན་ནས་འཐབ་རྩོད་ཅིག་བྱེད་བྱས་ནས་བསྡད་པའི་སྐབས་ལ་རེ་བ་དེ་བཙན་བྱོལ་ནང་གི་ད་གཞུང་དང་མི་མང་ལ་བརྒྱབ་ཡོད་རེད་དེ། ང་ཚོ་གི་ད་རེ་བ་ཆེ་ས་ནས་ཀོ་ཐག་ལས་བྱས་ནས་ཉེ་བའི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ད་བཙན་བྱོལ་ནང་ལོགས་ནས་གཞིས་ལུས་རྒྱ་ཆེའི་མི་མང་ལ་བློ་ཕམ་དང་ཨ་ནི་ཅིག་དངོས་གནས་ཀྱི་ཡིད་ཐང་ཆད་ཡག་གི་གནས་ཚུལ་རྐྱང་རྐྱང་ཅིག་ང་ཚོས་བཟོས་ཡོད་རེད། དེ་འདྲའི་གི་སྐབས་ལ་དེ་རིང་རྣམ་པ་ཚོ་གི་དངོས་གནས་ཧྥ་རན་སི་ནས་ད་དེ་འདྲའི་གི་དགྲ་བོ་རྒྱ་ནག་ལ་ངོ་རྒོལ་གི་ལས་འགུལ་ཆིག་སྒྲིལ་དང་གཟི་བརྗིད་ལྡན་པ་ཅིག་སྤེལ་བ་དེ་གིས་གཞིས་ལུས་མི་མང་ལ་ཡིན་པ་ཡིན་ན་ལས་རྣམ་པ་ཚོ་གི་རེ་བ་ཅིག་དང་ཅིག་ངལ་གསོ་གི་དབུགས་དབྱུང་ཅིག་སྦྱིན་ཡོད་པ་དེ་རྣམ་པ་ཚོ་གི་གྲུབ་འབྲས་གཟི་བརྗིད་ད་ལོ་རྒྱུས་ནང་འཁོད་པ་ཅིག་ཏན་ཏན་ཆགས་བསྡད་ཡོད་རེད་ཟེར་དེ་ཞུ་སྙིང་བྲོ་སོང་། དེ་འདྲའི་གི་ད་ལས་འགུལ་གཟི་བརྗིད་ལྡན་པ་དེ་རྣམ་པ་ཚོ་གི་སྤེལ་བའི་གི་སྐབས་ལ་ད་ཁ་རྩང་བོད་པ་ཁྲི་གཅིག་ཡས་མས་ཅིག་འཛོམས་ཡོད་པ་དེ་ད་ཧྥ་རན་སི་ལ་ལོ་10་དང་15་འགྲོ་མཁན་གི་བོད་པ་དེ་འདྲ་གི་ཡང་ད་ཧྥ་རན་སི་ལ་ལོ་10་15་ཕྱིན་པའི་ནང་ལོགས་ལ་དེ་འདྲ་གི་བོད་པ་ཕོན་ཆེན་པོ་ཅིག་གསུམ་བཅུའི་དུས་དྲན་ལ་ཡང་འཛོམས་གི་མ་རེད། ད་དེ་རིང་དེ་འདྲ་གི་བོད་པ་ཕོན་ཆེན་པོ་འཛོམས་སོང་ལབ་བྱས་ནས་ཁོ་རང་ཚོ་ཡིན་པ་ཡིན་ན་ལས་དངོས་གནས་ཁོ་རང་དགའ་སྤོབས་སྐྱེས་བསྡད་ཡག་གི་གནད་དོན་ཅིག་ཆགས་ཡོད་རེད། ང་ཚོ་འདི་ནས་ཐག་རིང་པོ་ནས་སེམས་ངར་དང་དེ་ནས་ལྟ་བསྡད་པའི་སྐབས་ལ་པར་དང་བརྙན་ནང་བལྟས་པ་ཡིན་ན་བལྟས་པའི་སྐབས་ལ་ཡིན་ན་ཧ་ཅང་གི་མི་ཕོན་ཆེན་པོ་གཟི་བརྗིད་ལྡན་པ་ཅིག་རྣམ་པ་ཚོ་གིས་གནང་སོང་། དེ་འདྲའི་གི་ལས་འགུལ་གཟི་བརྗིད་ལྡན་པ་དེ་ལ་བློ་ཕམ་ཤོས་ཅིག་ལ་གྱོང་གུད་ཆེ་ཤོས་ཅིག་དེ་ག་རེ་ཆགས་སོང་ལབ་ན། བོད་པ་ཁྲི་གཅིག་ཡས་མས་འཛོམས་པའི་ལས་འགུལ་གྱི་ནང་ལོགས་ལ་བོད་པའི་རྒྱལ་དར་ཧ་ཅང་གི་ཉུང་ཉུང་ཅིག་མ་གཏོགས་མ་འཁྱེར་ཡ་དེ་ད་ང་ཚོ་གོ་སྐབས་རྩ་ཆེན་པོ་ཅིག་གི་ནང་ལོགས་ནས་ང་ཚོ་གྱོང་གུད་ཅིག་དང་གོ་སྐབས་ཅིག་ཤོར་བ་ལ་ངས་ངོས་འཛིན་བྱེད་ཀྱི་ཡོད། ལས་འགུལ་གཟི་བརྗིད་ལྡན་པ་རྩ་དོན་དང་འབྲེལ་བ་ཡོད་རྒྱུ་གི་ལས་འགུལ་ཅིག་ལ་རྩ་དོན་གྱི་མཚོན་དོན་ང་ཚོའི་རྒྱལ་དར་དེ་ངེས་པར་དུ་འཁྱེར་དགོས་ཡ་གི་གནད་དོན་ཆགས་ཡོད་རེད་དེ། དེ་ཕལ་ཆེར་ད་གྲངས་ཀ་བརྩིས་པ་ཡིན་ན། རྒྱ་མཚོ་བོད་པའི་རྒྱལ་དར་100་ཡས་མས་ཅིག་མ་གཏོགས་ཡོད་ས་མ་རེད་བསམ་བསམ་འདུག་ང་རང་གིས་མཐོང་བའི་བརྙན་དང་པར་ནང་བལྟས་པ་ཡིན་ན། ད་བོད་པ་མི་ཁྲི་གཅིག་གི་ནང་ལོགས་ནས་བོད་པའི་རྒྱལ་དར་རྐང་100་ལབ་དུས་ཧ་ཅང་གི་ཉུང་ཉུང་ཆགས་བསྡད་ཀྱི་ཡོད་རེད། ད་བོད་པ་ཁྲི་གཅིག་འཛོམས་པའི་ནང་ལོགས་ལ་བོད་པ་50%་གི་རྒྱལ་དར་འཁྱེར་ཡོད་པ་ཡིན་ན་བོད་པ་5000་གི་རྒྱལ་དར་འཁྱེར་གྱི་ཡོད་རེད། བོད་པ་5000་གི་རྒྱལ་དར་འཁྱེར་བྱས་ནས་བོད་པ་ཁྲི་གཅིག་དེ་འདྲ་གི་ད་ཧྥ་རན་སི་གི་ས་གནས་གནད་འགག་ཆེ་ས་ལ་ཁྲོམ་སྐོར་བྱེད་པའི་གི་སྐབས་ལ་ད་ཧྥ་རན་སི་གཙོས་པའི་གི་ཕྱི་རྒྱལ་གི་ཡུལ་སྐོར་སྤྲོ་འཆམ་རེད། ཡོ་རོབ་ཁུལ་གནས་སྡོད་གི་ད་མི་རིགས་མང་པོ་ཞེ་པོ་ཅིག་ལ་བོད་པའི་འཐབ་རྩོད་ཀྱི་ངོ་སྤྲོད། བོད་དོན་རྒྱབ་སྐྱོར་འཚོལ་ཡག་གི་ད་གོ་སྐབས་རྩ་ཆེན་པོ་ཅིག་ཆགས་ཡོད་རེད་དེ། གང་ལྟར་རྒྱལ་དར་ཉུང་ཉུང་ཅིག་མ་གཏོགས་འཁྱེར་མ་ཐུབ་པ་དེ་གྱོང་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱེད་མཁན་དེ་འདྲ་གིས་ང་ལ་སྒེར་ལ་འབྲེལ་བ་ཡོད་མཁན་དེ་འདྲ་གིས་གསུང་གི་འདུག་ད་དེ་འདྲའི་འགྲོ་བའི་སྐབས་ལ་རྒྱལ་དར་ཉུང་དྲགས་པ་དང་ཡིག་ཆ་ཡག་པོ་ཅིག་བཀྲམ་ཡ་མེད་པའི་རྒྱུ་མཚན་གྱིས་དེ་ནི་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་དེ་ཚོ་གིས་དེ་རིང་ག་རེ་རེད། ཁྱེད་ཚོ་འདི་དུས་ཆེན་རེད་བ་ཅིག་རེད་བས་ལབ་བྱས་ནས་སྐད་ཆ་དྲི་གི་འདུག་ཟེར་ལབ་གི་འདུག་ད་དེ་འདྲའི་དྲི་ཡ་དེ་ག་རེ་བྱས་ནས་དྲི་གི་ཡོད་རེད་ཟེར་ན། ཡིག་ཆ་ཡག་པོ་ཅིག་ཡོད་པ་ཡིན་ན་ཡིག་ཆ་དེ་ལྟ་བྱས་ནས་དེ་དྲི་བ་དེ་རང་བཞིན་གྱིས་སླེབས་ཀྱི་མ་རེད། དེ་ག་ནང་བཞིན་བོད་པའི་རྒྱལ་དར་དེ་ཕོན་ཆེན་པོ་ཅིག་འཁྱེར་ཡོད་པ་ཡིན་ན། དྲི་བ་དེ་ཚོ་ལ་རང་བཞིན་གྱིས་ལན་ཅིག་ཆགས་འགྲོ་གི་ཡོད་རེད། ཡིན་ན་དེ་བྱུང་ཡོད་མ་རེད། ད་མ་བྱུང་བ་དེ་མ་བྱུང་བ་ཚར་ཚར་བ་རེད། ཁོ་ལོ་རྒྱུས་ནང་གི་ང་ཚོ་གི་ཐུར་ཤུལ་ལབ་ན་འདྲ་གྱོང་གུད་ཅིག་ཆགས་བསྡད་ཡོད་རེད། ད་དེ་རིང་ང་ཚོ་གི་ངས་བརྙན་འདི་བཟོ་དགོས་ཀྱི་རྒྱུ་མཚན་ག་རེ་ཡིན་ལབ་ན། ལོ་རྒྱུས་ལ་སློབ་སྦྱོང་བྱེད་ཡག་གི་དགོས་པ་གཙོ་བོ་དེ་ནོར་འཁྲུལ་དེ་བསྐྱར་ཟློས་མི་ཡོང་ཡ་ཡང་བསྐྱར་མི་བཟོ་ཡག་གི་ཆེད་དུ་ལོ་རྒྱུས་སྦྱོང་དགོས་ཀྱི་རེད། ད་ལོ་རྒྱུས་རྒན་ལགས་དེ་ཚོ་གིས་གསུང་གི་ཡོད་པ་ནང་བཞིན། ད་ང་ཚོ་གི་ཉི་མ་ཁ་ཤས་ཅིག་གི་ནང་ལོགས་ཀྱི་གཟི་བརྗིད་ལྡན་པའི་ལས་འགུལ་དེའི་ནང་ལོགས་ལ་ང་ཚོའི་གྱོང་དང་ནོར་འཁྲུལ་ག་རེ་བྱུང་བ་དེ་བྱུང་ཚར་བ་རེད་དེ། ད་དེ་ལ་མ་འོངས་པ་ང་ཚོ་དེ་འདྲའི་སླར་ཡང་མ་ཡོང་ཡག་ཆེད་དུ། ག་རེ་བྱས་ནས་ཁ་སང་བོད་པ་ཕོན་ཆེན་པོ་ཅིག་འཛུལ་བའི་སྐབས་ལ་བོད་པའི་རྒྱལ་དར་རྐང་ཉུང་ཉུང་ཅིག་མ་གཏོགས་ག་རེ་བྱས་ནས་འཁྱེར་ཡོད་མ་རེད། ད་དེ་དྲི་བ་རེད། དྲི་བ་དེ་ལ་ང་ཚོ་གིས་ལན་བཙལ་དགོས་ཀྱི་ཡོད་རེད། བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་མ་འོངས་པའི་ང་ཚོ་གི་འཐབ་རྩོད་ཀྱི་ནུས་པ་སྲུང་སྐྱོབ་བྱེད་ཡ་དང་གྲ་སྒྲིག་གི་ཆེད་དུ་རེད། ད་འོ་ན་བོད་པ་དེ་འདྲ་གི་ཁྲི་གཅིག་ཡས་མས་ཀྱི་འཛོམས་ཡ་དེ་ཡང་རྒྱ་དང་བོད་བར་གདོང་ཐུག་རང་བཞིན་གྱི་བོད་པའི་རྩ་དོན་འཐབ་རྩོད་དང་འབྲེལ་བ་ཡོད་པའི་གི་ལས་འགུལ་ཅིག་ལ་ག་རེ་བྱས་ནས་བོད་པའི་རྒྱལ་དར་རྐང་ཁ་ཤས་ཅིག་མ་གཏོགས་མ་འཁྱེར་རེད། དེ་དྲི་བ་ཅིག་རེད། དེ་ངས་བོད་པའི་རྩ་དོན་དང་འབྲེལ་བ་ཡོད་རྒྱུ་གི་ལས་འགུལ་ཅིག་རེད། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། ཚུལ་ཁྲིམས་ལ་ཁ་སང་མི་སྒེར་གཅིག་བསད་པའི་རྒྱུ་མཚན་གྱིས་ཨ་ནི་བོད་པ་རུབ་འཛོམས་བྱེད་ཀྱི་ཡོད་མ་རེད། ཤར་ནུབ་གང་ས་ནས་སྤྱི་ཚོགས་དྲ་ལམ་ཁག་ལ་བོད་པ་གི་ཚོར་བ་རྣོན་པོ་བྱེད་དགོས་ཡ་དང་། ཡོ་རོབ་ཁུལ་ནས་དེ་འདྲ་གི་བོད་པ་ཕོན་ཆེན་པོ་ཅིག་སོ་སོའི་དུས་ཚོད་འགྲོ་སོང་གཏོང་བྱས་ནས་ས་གནས་གཅིག་ལ་རུབ་འཛོམས་བྱེད་དགོས་ཀྱི་རྒྱབ་ལྗོངས་དེ་ག་རེ་བྱས་རེད་ལབ་ན། ཚུལ་ཁྲིམས་ལ་བསད་མཁན་དེ་དགྲ་བོ་རྒྱ་མི་ཡིན་པ། རྒྱ་མི་གིས་རུབ་གསོད་བྱེད་བྱས་ནས་རོ་གད་སྙིགས་ཀྱི་ཟུར་ལ་གཡུག་པ་དེ། རྒྱ་མི་གིས་བོད་ལ་གཉའ་གནོན་ཐུབ་ཚོད་དམར་གསོད་རུབ་གསོད་རུབ་རྡུང་བྱེད་ཕྱོགས་ཀྱི་ཆ་ཤས་ཅིག་ཡིན་པའི་ཆ་ནས། དེ་རིང་བོད་པ་ཕོན་ཆེན་པོ་འཛོམས་ཡ་དེ་ལོ་60 70་གི་རྒྱ་དང་བོད་བར་གྱི་ཤ་འཁོན་དང་འཐབ་རྩོད་ལ་འབྲེལ་བ་ཡོད་རྒྱུ་གི་གནད་དོན་ཅིག་རེད། དེ་འདྲ་གི་ཁ་སང་ཚུལ་ཁྲིམས་ལ་གསོད་མཁན་གྱི་མི་རིགས་དེ་གིས་ང་ཚོ་གི་རྒྱལ་ཁབ་ལ་བཙན་འཛུལ་བྱས་ཏེ་ལོ་70་གི་རིང་གོང་ལ་ལོ་60 70་ལ། དེ་འདྲའི་གི་རྒྱ་མི་རིགས་དེ་གིས་ང་ཚོ་གི་སྤུན་ཟླ་ལ་རུབ་གསོད་རུབ་རྡུང་འཛིན་བཟུང་གཅར་རྡུང་བཙོན་འཇུག་མནར་གཅོད་ཡ་ང་བ་བཏང་བྱས་ནས་ད་ལྟ་ཡང་བོད་ཡུལ་དེ་གང་ལྟར་དེ་འདྲའི་གི་ངུ་འབོད་དང་བཙོན་ཁང་གི་ར་བ་ཅིག་ལ་བཟོ་མཁན་དེ་དེ་འདྲའི་གི་རྒྱ་མི་རིགས་དེ་དང་རྒྱ་ནག་གཞུང་དེ་ཡིན་པའི་རྒྱུ་མཚན་གྱིས། དེ་འདྲའི་གི་ཤ་འཁོན་ཅིག་ཡོད་པའི་རྒྱུ་མཚན་གྱིས། ཚུལ་ཁྲིམས་ལགས་ཀྱི་རོ་གི་རོ་བདའ་དོང་བ་ཙམ་མ་ཡིན་པ། བོད་དང་རྒྱ་བར་གྱི་ཤ་འཁོན་དེ་ཁ་སང་གི་བརྒྱུད་རིམ་དེ་ནི་གསལ་པོ་བསྟན་པ་ཅིག་ཆགས་ཡོད་དུས། ཁ་སང་གི་ལས་འགུལ་དེ་རང་བཞིན་གྱིས་བོད་ཀྱི་རྩ་དོན་དང་འབྲེལ་བ་ཆགས་སོང་བ་དང་། བོད་ཀྱི་རྩ་དོན་དང་འབྲེལ་བ་ཡོད་པ་དང་། རྒྱ་དང་བོད་བར་གྱི་གནད་དོན་གྱི་རང་བཞིན་གྱིས་ཆགས་ཡོད་པའི་ཆ་ནས། ཁ་སང་གི་ལས་འགུལ་དེ་ལ་རྒྱལ་དར་མང་པོ་ཅིག་འཁྱེར་དགོས་ཡོད་རེད་དེ། རྒྱལ་དར་འཁྱེར་ཡོད་མ་རེད། དེ་མ་འཁྱེར་ཡ་དེ་ག་རེ་བྱས་ནས་མ་འཁྱེར་རེད་ལབ་བྱས་ནས། ད་དྲི་བ་དེ་ལ་ལན་བཙལ་བའི་སྐབས་ལ་ང་ལ་ལན་རག་པ་དེ་ལན་གཉིས་རེད། ལན་དང་པོ་དེ་ག་རེ་བྱས་ལབ་ན། སྤྱི་ཚོགས་དྲ་ལམ་ཁག་ལ་རྒྱ་མིའི་རྒྱུག་ཁྱི་དེ་ཚོ་གིས་རྒྱུན་རིང་པོ་ལ་གང་ལྟར་རྒྱ་མིའི་ཕྱོགས་གཅིག་ནས་སྐད་ཆ་བཤད་བསྡད་པའི་གི་གྲུབ་འབྲས་ཅིག་རེད། ད་ཁ་སང་དེ་ག་རེ་བྱས་ནས་རེད་ལབ་ན། འདས་པའི་གི་དུས་ཚོད་ནང་ལོགས་ལ་རྒྱ་མིའི་ཕྱོགས་གཅིག་ནས་སྐད་ཆ་བཤད་བསྡད་མཁན། སྤྱི་ཚོགས་དཀྲུག་བསྡད་མཁན། འཐབ་རྩོད་རྩ་མེད་གཏོང་བསྡད་མཁན་དེ་ཚོ་གིས་སྤྱི་ཚོགས་ནང་ལོགས་ལ་བོད་པའི་རྒྱལ་དར་དང་འབྲེལ་བའི་གི་སྐད་ཆ་ལོག་པ་ཅིག་ག་རེ་བཀྲམ་ཡོད་རེད་ཟེར་ན། ལོ་སྔ་མ་གི་ནང་ལོགས་ལ་ཨ་རིའི་འོས་བསྡུ་དང་འབྲེལ་བའི་ཐོག་ལ། ཝ་ཤིང་ཏོན་ཌི་སི་ལ་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་ཡག་གི་ཆེད་དུ་བོད་པ་རྐང་ཁ་ཤས་ཀྱིས་ཕྱིན་བྱས་ནས་བོད་པའི་རྒྱལ་དར་འཁྱེར་ནས་སོང་ཡོད་རེད། དེ་བོད་ཀྱི་ཆེད་དུ་སོང་བ་རེད་མ་གཏོགས་ཁོ་རང་ཚོ་མི་སྒེར་གྱི་ཆེད་དུ་སོང་བ་མ་རེད། དེ་འདྲ་འགྲོ་བའི་གི་སྐབས་ལ་བོད་ཀྱི་འགན་འཁྱེར་བྱས་ནས་འགྲོ་བའི་སྐབས་ལ། རྒྱ་མིའི་རྒྱུག་ཁྱི་དང་རྒྱ་མིའི་ཕྱོགས་བྱས་བསྡད་མཁན་དེ་ཚོ་གིས། སྐབས་དེ་དུས་རྒྱ་མིའི་བོད་པའི་རྒྱལ་དར་འཁྱེར་ཡ་དེ་འགྲིག་མ་སོང་ལབ་བྱས་ནས། དེ་དུས་ཀྱི་ལས་འགུལ་ལ་མཉམ་ཞུགས་བྱེད་མཁན་དེ་ཚོ་ལ་ཁ་རྡུང་ཟུར་ཟ་དམའ་འབེབས་བྱེད་བྱས་ནས། དེ་ཚོ་གི་སེམས་ཁམས་ལ་ཕོག་ཐུག་ཤུགས་ཆེན་པོ་གཏོང་བྱས་ནས། བོད་པའི་སྤྱི་ཚོགས་ནང་ལོགས་ལ་བསམ་བློ་ལོག་པ་ཅིག་བསྐྲུན་ཡོད་རེད། དེ་ག་ནང་བཞིན་ཁ་སང་ཚེས་པ་14་ལ་ད་ལྟ་ཚུལ་ཁྲིམས་ལ་དམར་གསོད་བྱེད་ས་གི་ས་གནས་དངོས་ལ་བོད་པ་100་ལྷག་ཅིག་འཛོམས་བྱས་ནས་རྒྱ་མིའི་ཟ་འོག་གི་ཅ་དངོས་ཕྲན་བུ་བཅག་གཏོར་བྱེད་པའི་གི་སྐབས་ལ་བོད་པའི་རྒྱལ་དར་རྐང་ཁ་ཤས་ཅིག་འཁྱེར་ཡོད་པ་དེ་ལ་ཡང་སྤྱི་ཚོགས་དྲ་ལམ་ཁག་ལ་རྒྱ་མིའི་རྒྱུག་ཁྱི་དང་རྒྱ་མིའི་ཕྱོགས་གཏོགས་དེ་ཚོ་གིས་དེ་འདྲའི་གི་བཅག་གཏོར་བྱེད་ས་ལ་ནི་བོད་པའི་རྒྱལ་དར་འཁྱེར་ཡ་དེ་འགྲིག་མ་སོང་། དེ་ཡ་རབས་བཟང་སྤྱོད་མ་རེད། བོད་པའི་རྩ་དོན་ལ་ཅིག་འགན་མ་འཁུར་བ་རེད་མདོག་མདོག་གི་དེ་འདྲའི་གི་ཟུར་ཟ་དམའ་འབེབས་འཁྱོག་བརྗོད་བྱེད་པའི་གི་བརྒྱུད་རིམ་ནི། རླབས་ཆེན་གྱི་ལས་འགུལ་དེའི་ནང་ལ་ཞུགས་མཁན་གྱི་བོད་པའི་གཞོན་སྐྱེས་མང་པོ་ཅིག་ལ་སེམས་ཁམས་ལ་རྨ་ཁ་བཟོ་ཡ་དང་རྒྱལ་ཞེན་ལ་རྨ་ཁ་བཟོ་ཡ་སེམས་ཤུགས་བཅག་ཡ་གི་གནས་ཚུལ་བཟོས་པའི་རྒྱུ་མཚན་གྱིས། རང་བཞིན་གྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་དེ་འདྲ་གི་རུབ་འཛོམས་སྐབས་ལ་བོད་པའི་རྒྱལ་དར་འཁྱེར་ཡ་ལ་དོགས་པ་ཅིག་བཟོས་ཡོད་རེད། ཁོང་ཚོའི་སྤྱི་ཚོགས་ནང་ལོགས་ལ་གཏམ་ལོག་པ་སྤེལ་བའི་ཤུགས་རྐྱེན་དང་ནུས་པ་གིས། དེའི་རྒྱུ་མཚན་རྒྱབ་ལྗོངས་དེ་ཚོ་གི་འོག་ནས་ད་ཁ་སང་བོད་པ་ཁྲི་གཅིག་ཡས་མས་ཅིག་འཛོམས་པའི་སྐབས་ལ་བོད་པའི་རྒྱལ་དར་རྐང་ཁ་ཤས་ཅིག་མ་གཏོགས་འཁྱེར་མ་ཕོད་ཡ་དེ། མ་འཁྱེར་ཡ་དེ་དེ་འདྲ་གི་རྒྱ་མིའི་རྒྱུག་ཁྱི་བྱེད་བྱས་ནས་སྤྱི་ཚོགས་དྲ་ལམ་ཁག་ལ་སྐད་ཆ་བཤད་བསྡད་མཁན་དེ་ཚོ་གི་ད་གཏམ་འཆལ་གྱི་ནུས་པ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་གི་ཁོང་ཚོའི་སྐད་ཆ་ལ་ནུས་པ་ཅིག་ཡོད་པའི་རྒྱུ་མཚན་གྱིས་རྒྱ་མི་གིས་དེ་ཚོའི་གྲས་དེ་ལ་མཆན་རེ་རེ་ལ་ད་གང་ལྟར་སྒོར་ཟུར་5་རེ་སྤྲད་ཀྱི་ཡོད་རེད་ཟེར་ལབ་ཀྱི་འདུག་སྒོར་ཟུར་5་གི་རྒྱུག་ཁྱི་ཟེར་ལབ་ཀྱི་འདུག་ནམ་རྒྱུན། དེ་བྱེད་དུས་ཙམ་པ་ལ་ནམ་རྒྱུན་ང་རང་འདྲ་བོ་ཅིག་ན་འདྲ་སྤྱི་ཚོགས་ནང་ལོགས་ལ་དེ་འདྲ་གི་རྒྱ་མིའི་རྒྱུག་ཁྱི་བྱེད་བྱས་ནས་སྤྱི་ཚོགས་དྲ་ལམ་ཁག་ལ་སྐད་ཆ་བཤད་མཆན་བྲིས་བརྙན་བཟོ་བསྡད་མཁན་དེ་ཚོ་སྒྲ་བཟོ་བསྡད་མཁན་དེ་ཚོ་གད་སྙིགས་རེད། བདག་པོ་རྒྱག་ཡ་ཡོད་མ་རེད་ལབ་བྱས་ནས་ང་ཚོས་གཡུག་རྐྱང་བྱེད་ཀྱི་ཡོད་རེད། ང་ཚོ་གི་གད་སྙིགས་རེད་ལབ་བྱས་ནས་གཡུག་རྐྱང་བྱེད་ཀྱི་ཡོད་རེད་དེ། གད་སྙིགས་དེ་བདག་པོ་རྒྱག་ནས་ཉན་བསྡད་མཁན་ཅིག་སྤྱི་ཚོགས་ནང་ལོགས་ལ་ཡོད་རེད། མི་མང་གི་ནང་ལོགས་ལ་དེ་ཉན་བསྡད་མཁན་ཅིག་ཡོད་དུས། ཉན་བསྡད་མཁན་དེ་ཚོ་ལ་ཁོང་ཚོ་གིས་ཡང་ཡང་དེ་འདྲ་བཤད་བསྡད་དུས་ཤུགས་རྐྱེན་ཅིག་དང་བག་ཆགས་ཅིག་འཇོག་གི་ཡོད་དུས། ཁོང་ཚོ་གིས་ཡང་ཡང་བཟོ་གི་ཡོད་རེད། རྒྱ་མིས་བཟོ་བཅུག་གི་ཡོད་རེད། ད་དེའི་ནུས་པ་ཐོན་ཡོང་གི་རེད། ད་ལྟ་ནུས་པ་ཐོན་བྱས་ནས་ཁ་སང་ལས་འགུལ་རྩ་ཆེན་པོ་དེའི་ནང་ལོགས་ལ་གང་ལྟར་བོད་པའི་རྒྱལ་དར་འཁྱེར་མཁན་རྐང་ཁ་ཤས་ཀྱིས་མ་གཏོགས་མ་བྱུང་ཡ་དེ། ད་གནད་དོན་དེ་ཚོ་ནས་བྱུང་གི་ཡོད་དུས། དེ་འདྲའི་གི་རྒྱ་མིའི་ཕྱོགས་གཅིག་ནས་སྤྱི་ཚོགས་དྲ་ལམ་སྒང་ལ་མཆན་བཏབ་གི་ཡོད་ན་འདྲ། བརྙན་བཟོ་གི་ཡོད་ན་འདྲ། སྒྲ་སྒམ་སྤེལ་གི་ཡོད་ན་འདྲ། རྩོམ་འབྲི་གི་ཡོད་ན་འདྲ། དེ་ཚོ་ལ་ང་ཚོ་གིས་ད་ཡ་མེད་བྱེད་བྱས་ནས་བཞག་ན་ལ་དག་གི་མི་འདུག་ཟེར། ང་ཚོས་དེ་ཚོ་ལ་བདག་སྤྲོད་བྱེད་བྱས་ནས་དེ་ཚོ་ལ་གོ་སྐོན་སློབ་གསོ་བྱེད་ཡ་ཡོད་ན་གོ་སྐོན་སློབ་གསོ། ལན་འདེབས་ངོ་རྒོལ་བྱེད་ཡ་ཡོད་ན་ལན་འདེབས་ངོ་རྒོལ་བྱེད་བྱས་ནས་ང་ཚོའི་འཐབ་རྩོད་འདི་སྲུང་སྐྱོབ་དགོས་ཀྱི་འདུག་མ་གཏོགས། ད་འདི་འདྲའི་བྱེད་བྱས་ནས་ང་ཚོའི་འཐབ་རྩོད་འདི་རྩ་མེད་འགྲོ་གི་ཡོད་རེད། འདས་པའི་གི་ལོ་ཁ་ཤས་ནང་ལོགས་ལ་ང་ཚོའི་འཐབ་རྩོད་རྩ་མེད་ཧ་ལས་པའི་གི་ད་ཤུགས་ཆེན་པོ་ཉམས་ཆག་ཕྱིན་ཡོད་རེད། སྔོན་མ་ལོ་30 40་ལ་དགྲ་བོ་རྒྱ་མིའི་རྒྱལ་དར་མེ་སྲེག་གཏོང་བསྡད་རྒྱུ་དེ་ཚོ། ད་བཙན་བྱོལ་སྤྱི་ཚོགས་ནང་ལོགས་རང་དབང་གི་ཁོར་ཡུག་ནང་ལོགས་ལ་བོད་དོན་འཐབ་རྩོད་ཀྱི་ལས་འགུལ་ནང་ལོགས་ལ་རྒྱ་མིའི་རྒྱལ་དར་མེ་སྲེག་གཏོང་ཡ་ནི་ཞེད་སྣང་བྱེད་ཀྱི་ནི་རྒྱ་མིའི་རྒྱལ་དར་མེ་སྲེག་བཏང་ནུས་ཀྱི་ཡོད་མ་རེད། དེ་ཚོ་འཐབ་རྩོད་ཉམས་ཆག་འགྲོ་སྟངས་ཀྱི་རེད། དེ་ཚོ་ང་ཚོ་གི་འགོ་ཁྲིད་ཚོ་གིས་རྒྱ་མིའི་རྒྱལ་དར་མེ་སྲེག་གཏོང་ན་འགྲིག་གི་མ་རེད་ལབ་བྱས་ནས་ཟུར་ཟ་དམའ་འབེབས་གཉའ་གནོན་བྱེད་ཀྱི་ནི། ད་དེའི་ལས་འགུལ་དེ་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ཧ་ལམ་རྩ་མེད་ཕྱིན་པ་འདྲ་བོ་ཆགས་ཡོད་རེད་བ། དེ་བྱེད་དུས་ད་དེ་དང་མཉམ་དུ་འདས་པའི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་བལྟས་ཏེ་ང་ཚོ་གི་འགོ་ཁྲིད་དེ་ཚོ་གཙོ་བོ་བྱེད་ཀྱི་ནི་དགྲ་བོ་དེ་རྒྱ་ནག་གཞུང་རེད་མ་གཏོགས་རྒྱ་མི་རིགས་མ་རེད་མདོག་མདོག་གི་སྐད་ཆ་བཤད་ཀྱི་ནི། རྒྱ་མི་རིགས་ལ་ཁོང་ཡངས་དགོས་པ་གུ་ཡངས་དགོས་པ་བལྟས་ཏེ་ད་དེ་འདྲའི་གི་མཛའ་སེམས་དགོས་པ་གི་དེ་འདྲའི་གི་གཏམ་ལོག་པ་སྤེལ་བྱས་ནས། ད་ང་ཚོའི་འཐབ་རྩོད་འདི་གོམ་པ་རེ་རེ་བཞིན་དུ་རྩ་མེད་འགྲོ་གི་ཡོད་རེད། ད་ང་ཚོ་མི་མང་ཧ་གོ་དགོས་ཡ་གཉིད་སད་དགོས་ཡ་གི་དུས་ཚོད་སླེབས་ཡོད་རེད་མ་གཏོགས། ད་འཐབ་རྩོད་འདི་འདི་འདྲའི་བྱས་པ་ཡིན་ན་ལྷག་གི་མ་རེད། ང་ཚོའི་འཐབ་རྩོད་གང་ཡང་། ད་ཁ་སང་ཧྥ་རན་སི་གཙོ་བོ་བྱེད་ཕྱོགས་ཀྱི་བོད་པའི་ཡོ་རོབ་ཁུལ་གྱི་གཞོན་སྐྱེས་ཚོ་གི་དངོས་གནས་གཉིད་སད་བྱས་ནས་རྣམ་པ་ཚོ་གི་འདི་འདྲའི་གི་འཐབ་རྩོད་ཀྱི་འགོ་ཁྲིད་ངོ་རྒོལ་བྱས་པ་དེ། ད་བོད་པའི་འཐབ་རྩོད་ཀྱི་ལོ་རྒྱུས་ནང་ལོགས་ལ་གཟི་བརྗིད་ལྡན་པའི་རྣམ་པ་ཚོ་གི་གོམ་པ་ཅིག་སྤོས་ཡོད་རེད། རྣམ་པ་ཚོ་གི་འགན་འཁྱེར་བྱས་ནས་མུ་མཐུད་ནས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་བློ་ཁོག་ཆེན་པོ་དང་ཆོད་སེམས་བརྟན་པོ་དང་རྒྱལ་ཞེན་འགྱུར་བ་མེད་པའི་ཐོག་ནས་མ་འོངས་པ་དངོས་གནས་བོད་པའི་འཐབ་རྩོད་ལ་སྣེ་ཁྲིད་དགོས་ཡ་འགན་འཁྱེར་དགོས་ཡ་དེ། ད་བོད་བཙན་པོའི་བུ་རྒྱུད་ཀྱི་དངོས་གནས་ཀྱི་འགན་འཁྲི་སྤོབས་པ་གཟི་བརྗིད་ཆགས་བསྡད་ཡོད་རེད། དེ་རྣམ་པ་ཚོ་ཁ་སང་གི་ལས་འགུལ་དེ་ན་གཟི་བརྗིད་ལྡན་པ་ཅིག་རེད་མ་གཏོགས། སྤྱི་ཚོགས་དྲ་ལམ་ཁག་ལ་རྒྱལ་སྤྱི་ཚོ་གིས་ག་རེ་བཤད་མིན་ལ་མ་ལྟོས་པའི་རྣམ་པ་ཚོ་གི་ལས་འགུལ་དེ་དུས་གཏན་དུ་གཟི་བརྗིད་ལྡན་པའི་གི་ལས་འགུལ་ཅིག་ལོ་རྒྱུས་ནང་ལ་གནས་ཀྱི་རེད། ངས་དེ་ཞུ་གི་ཡོད། དེ་འདྲ་བྱེད་དུས་ད་རྣམ་པ་ཚོ་ཁ་སང་གཉིད་སད་བྱས་ནས་སྤྱི་ཚོགས་སྣེ་ཅིག་ཁྲིད་གནང་བ་རེད། གཞོན་སྐྱེས་ཚོ་གིས་ད་ག་རང་གཉིད་སད་བྱས་ནས་མུ་མཐུད་ནས་ད་ང་ཚོའི་འཐབ་རྩོད་འགོ་ཁྲིད་དགོས་ཀྱི་རེད་མ་གཏོགས། ད་ང་ཚོ་གི་འགོ་ཁྲིད་དང་ང་ཚོ་གི་གཞུང་གིས་ད་དུང་ཡང་ང་ཚོ་མུ་མཐུད་བྱས་ནས་ད་མགོ་སྐོར་གཏོང་བསྡད་ཡག་གི་ཉེན་ཁ་དཔེ་ཡོད་རེད། ད་དེ་ང་ཚོ་ཧ་གོ་དགོས་ཀྱི་འདུག་ད། ད་སུ་ལ་ཕོག་མིན་ལ་མ་ལྟོས་པའི་ང་དོན་གྲུབ་ལྷ་དར་གྱི་སྐད་ཆ་དེ་བོད་ལ་བློ་དཀར་བྱས་ནས། བོད་ལ་ཤ་ཚ་བྱས་ནས། བོད་ལ་རེ་བ་ཅིག་གི་ཐོག་ནས་བཤད་ཀྱི་ཡོད་མ་གཏོགས། ང་སྒེར་ལ་ཁེ་ཕན་གང་ཡང་མེད། ངས་དེ་འདྲ་བཤད་བྱས་ནས་མི་མང་པོ་ཅིག་ལ་ཕོག་ཐུག་འགྲོ་གི་ཡོད་ཀྱི་རེད། སྤྱི་ཚོགས་ནང་ལ་ལྟ་སྟངས་གླེང་སྟངས་ཡོང་གི་ཡོད་ཀྱི་རེད། ལྟ་ཕྱོགས་དང་གླེང་ཕྱོགས་ཡོང་མིན་ལ་མ་ལྟོས་པའི་ང་རང་དབང་ལུང་པ་ལ་སླེབས་ཡོད་དུས། རང་དབང་ལུང་པ་ལ་སླེབས་པ་དེ་གོ་ཆོད་པ་ཅིག་བཟོ་ཡ་ཆེད་དུ། ང་རང་གི་ལས་འགུལ་སྤེལ་གྱི་ཡོད་ན་འདྲ། ངས་བརྙན་བཟོ་ཡ་འདི་ཡང་ང་རང་གི་ལས་འགུལ་གྱི་ཆ་ཤས་གལ་ཆེན་པོ་ཅིག་བརྩི་གི་ཡོད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་དངོས་གནས་གཉིད་སད་དགོས་ཀྱི་འདུག་མ་གཏོགས་པའི། ད་ང་ཚོ་དངོས་གནས་ཀྱི་འཐབ་རྩོད་དེ་འདི་འདྲ་བྱས་ནས་རྩ་མེད་འགྲོ་བའི་ཉེན་ཁ་ཡོད་རེད། ད་ལྟའི་གི་ད་སྲིད་སྐྱོང་གི་ཞབས་བཀྱག་སྒང་ལ་ཡོད་མཁན་གྱི་སྤེན་པ་ཚེ་རིང་ལགས་ཀྱི་ཉེ་བའི་གི་ད་ལོ་རྒྱུས་ཀྱི་ནང་ལོགས་ལ་བོད་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ལབ་ར། ད་ལྟ་བོད་རྒྱ་མིའི་ཆ་ཤས་ཆགས་བསྡད་ཡོད་རེད་ལབ་ཡ་དེ་ཚོ། ད་དེ་འདྲའི་གི་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་ཀྱི་དབུ་ཁྲིད་མཐོ་ཤོས་དེ་གི་དེ་འདྲ་བཤད་ཡ་དེ། ད་དགྲ་བོ་རྒྱ་ནག་ལ་དངོས་གནས་དགོས་ཡ། དགྲ་བོ་རྒྱ་ནག་གི་ལོ་མང་པོ་ལ་འབད་བརྩོན་བྱེད་ཕྱོགས་ཀྱི་ད་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་བ། དེ་ཌོ་ལར་མི་ལན་མང་པོ་སྤྲད་པ་ཡིན་ན་ལས། ད་དེ་བོད་པའི་འགོ་ཁྲིད་ཀྱི་ཁ་ནས་ཐོན་ཡ་ཅིག་མ་རེད་བ། དངོས་གནས་བྱས་པ་ཡིན་ན། ད་དེ་ལོ་རྒྱུས་ནང་ལོགས་ལ་དངོས་གནས་བོད་པའི་འཐབ་རྩོད་ལ་གནོད་དང་གྱོང་གུད་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་དེ་འདྲ་བྱས་ནས་ཁོང་ཚོའི་སྐད་ཆ་དེ་ཚོ་བོད་པའི་ཁོག་པ་སྔོག་དགོས་རེད། ད་བོད་མི་མང་གིས་དེ་ལ་སྐད་མ་བརྒྱབ་པ་ཡིན་ན། ད་ཁོང་ཚོ་གིས་ཡང་གོམ་པ་གཞན་དག་ཅིག་སྤོ་ཡག་གི་ཉེན་ཁ་དཔེ་ཡོད་རེད། 2013 14་ལ་ཁོང་ཚོ་གིས་ག་འདྲ་བྱས་ནས་གོམ་པ་སྤོས་བྱས་ནས་འཐབ་རྩོད་འདི་རྩ་མེད་བཏང་སོང་། ད་དེ་ནང་བཞིན་གྱི་མ་འོངས་པ་ལ་བྱེད་ཡག་གི་ཉེན་ཁ་ཡོད་དུས། བོད་མི་མང་གིས་ད་སོ་སོའི་འགན་དེ་སོ་སོ་ལ་འཁྱེར་བྱས་ནས། སོ་སོའི་མགོན་དང་སྐྱབས་དེ་སོ་སོ་ཡིན་པ་མ་བརྗེད་པའི་ཐོག་ནས། བོད་འདི་ལ་འགན་ཅིག་འཁྱེར་བྱས་ནས་རྩ་དོན་འཐབ་རྩོད་ཀྱི་ཐོག་ལ་གཞོན་སྐྱེས་ཚོ་གིས་འགོ་ཁྲིད་དགོས་ཡ། སྣེ་ཁྲིད་དགོས་ཡ། འདི་ཧ་ཅང་གི་གལ་ཆེན་པོ་རེད་ཞུ་གི་ཡོད། དེ་བྱེད་དུས་ཙམ་པ་ལ་ད་རྡོག་རྡོག་དེ། ཁ་སང་དེ་འདྲ་གི་ལས་འགུལ་རྩ་ཆེན་པོ་མི་ཕོན་ཆེན་པོ་འཛོམས་རྒྱུ་དེ་ལ་བོད་པའི་རྒྱལ་དར་རྐང་ཁ་ཤས་ཀྱིས་མ་གཏོགས་མ་འཁྱེར་ཡ་དེ་ང་ཚོའི་འཐབ་རྩོད་ལ་གྱོང་ཆེན་པོ་ཅིག་རེད། དེ་འདྲ་གི་ད་དེ་གྱོང་ཆེན་པོ་བྱུང་ཡ་དེ་མི་མང་གི་སེམས་ཀྱི་ནང་ལོགས་ལ། འོ་རྒྱལ་དར་འཁྱེར་ན་འགྲིག་གི་རེད་མ་རེད་བསམ་ཡ་གི་དོགས་པ་ཅིག་བཟོས་ཡོད་རེད། ད་སྤྱི་ཚོགས་དྲ་ལམ་ཁག་ལ་རྒྱ་མིའི་རྒྱུག་ཁྱི་བྱས་དེ་ཉིན་དེ་དོགས་པ་དེ་གི་སོ་སོས་སོ་སོ་གཉའ་བཅག་བྱས་ནས་ཨ་ནི་རྒྱལ་དར་འཁྱེར་ཡོད་མ་རེད། ད་མང་པོ་ཅིག་གིས། ད་ཁ་ཤས་ཅིག་གིས་ཁོ་ཆ་རྐྱེན་གྱི་འགྲིག་མི་འགྲིག་བྱུང་ཡོད་ཀྱི་རེད། དངོས་གནས་བྱས་པ་ཡིན་ན་དེ་ལས་འགུལ་གོ་སྒྲིག་བྱེད་མཁན་གྱི་ངོས་ནས་ཡིན་པ་ཡིན་ན་ལས་ཡིག་ཆ་དང་རྒྱལ་དར་དེ་ཚོ་མང་སུ་གྲ་སྒྲིག་དགོས་ཀྱི་ཡོད་རེད། དེ་ཡང་གནང་ཡོད་མ་རེད། ཨ་ནི་ལྷག་པར་དུ་ལས་འགུལ་གོ་སྒྲིག་བྱེད་མཁན་གྱི་གནད་ཡོད་མི་སྣ་དེ་འདྲ་གི་ལས་འགུལ་དེ་མ་སྤེལ་བའི་ཉི་མ་གཉིས་གསུམ་གྱི་སྔོན་ལ། ཁོ་རང་རང་གི་ངོ་དེབ་ཀྱི་ནང་ལོགས་ལ་ག་རེ་ལབ་ཡོད་རེད་ཟེར་ན། དེ་རིང་གི་ལས་འགུལ་དེ་ཚུལ་ཁྲིམས་ལགས་ཁོ་རང་གི་ནང་མི་ལ་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་གོམ་བགྲོད་ཡིན་མ་གཏོགས། མི་རིགས་སུ་གང་ལ་ཡང་ངོ་རྒོལ་མིན་ཟེར་ཏེ་ངོ་རྒོལ་གྱི་ལས་འགུལ་མིན་ལབ་ཀྱིན། དེ་འདྲའི་སྤྱི་ཚོགས་དྲ་ལམ་ལ་སྤེལ་བྱས་ནས་ལས་འགུལ་དེ་མར་ཚད་དམའ་རུ་གཏོང་ཡག་དང་ལས་འགུལ་དེ་གཉའ་བཅག་ཡག་གི་སྤྱི་ཚོགས་དྲ་ལམ་ཁག་ལ་དེ་འདྲའི་ངོ་དེབ་ཁག་ལ་སྤེལ་འདུག་དེ་སྤེལ་རྒྱུ་དེ་ང་གིས་མཐོང་སོང་ལ་མི་གཞན་དག་གིས་མཐོང་བྱས་ནས་པར་བརྒྱབ་བྱས་ནས་ང་ལ་གཏོང་མཁན་བྱུང་སོང་། ད་དེ་ཚོ་གིས་ཡང་ཁ་སང་གི་ལས་འགུལ་ནང་ལོགས་ལ་ཅིག་སྐད་འབོད་མ་བྱེད་ཡག་དང་། དེ་ནས་རྒྱལ་དར་མ་འཁྱེར་ཡག་གི་གནས་ཚུལ་དེ་ཚོ་བྱུང་ཡག་ལ་འབྲེལ་བ་ཏན་ཏན་ཡོད་རེད། ཤུགས་རྐྱེན་ཏན་ཏན་སྤྲད་ཡོད་རེད་དྲན་གྱི་འདུག་དངོས་གནས་བྱས་ན་ཁ་སང་གི་ལས་འགུལ་དེ་ལ་མི་50%ཟེར་གི་རྒྱལ་དར་འཁྱེར་སྐད་འབོད་ངར་མ་ཅིག་བྱས་ཡོད་པ་ཡིན་ན། ལས་འགུལ་དེ་ད་དུང་ཡང་ཚད་མཐོ་རུ་དང་གཟི་བརྗིད་ཆེ་རུ་ཕྱིན་ཡོད་རེད་དེ། ད་བྱང་ཆུབ་སེམས་མཆོག་ཅིག་སྐྱོར་བྱས་ནས་གང་ལྟར་འགྲོ་ཆོག་ཡོད་རེད་པ། རྒྱལ་དར་རྐང་ཁ་ཤས་ཅིག་མ་གཏོགས་མེད་པ། ད་དེ་ཚོ་ཡང་མི་མང་གིས་ཧ་གོ་དགོས་ཀྱི་རེད་ཟེར་ངས་ཞུ་གི་ཡོད། དེ་འདྲའི་གི་གནས་ཚུལ་ངོ་དེབ་ཁག་ལ་སྤེལ་ཡག་གི་མི་དེ་གི་མིང་ད་ལྟ་ངས་འབོད་གི་མེད། དེ་མི་འབོད་དགོས་རྒྱུ་མཚན་ག་རེ་ཅིག་ཡིན་ནི་ཡིན་ལབ་ན། ད་ལྟ་ཅིག་ཁ་སང་ཧྥ་རན་སི་ནས་འགོ་བཙུགས་བྱས་ནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚུར་རྡོག་རྩ་གཅིག་སྒྲིལ་ཡོང་ཡག་གི་རེ་བ་ཅིག་ཡོད་དུས། ངས་གང་ཟག་དེ་ཚོ་མིང་འབོད་གི་མེད་ད་ལྟ། རེད་བ། མ་འོངས་པ་འབོད་དགོས་པ་ཡིན་ན་དེའི་ངོ་དེབ་དེ་ཚོ་པར་བརྒྱབ་བྱས་ནས་ཉར་བཞག་ཡོད། མི་གཞན་པ་གིས་ཉར་བཞག་དེ་བྱེད་དུས་དེ་རིང་སྐབས་གཅིག་ལ་མི་འབོད་ཡ་དེ་རྡོག་རྩ་གཅིག་སྒྲིལ་ལ་འགན་ཅིག་འཁྱེར་བྱས་ནས་མིང་འབོད་གི་མེད། ཡིན་ན་མི་མང་གིས་དེ་ཚོ་ཧ་གོ་དགོས་ཀྱི་རེད། དེ་ཞུ་གི་ཡོད། མི་མང་གིས་འགོ་ཁྲིད་ཀྱི་བཤད་རྐྱང་བཤད་པ་དེ་ལ་ཉན་རྐྱང་བྱས་ནས་བསྡད་པ་དང་འགྲོ་བ་མ་ཡིན་པ། སོ་སོ་གི་རྣམ་དཔྱོད་དང་ཀླད་པ་བེད་སྤྱོད་གཏོང་བྱས་ནས་འཐབ་རྩོད་ལ་འགན་འཁྱེར་དགོས་ཡ། སོ་སོ་གི་མི་ཚེའི་རིན་ཐང་ལ་འགན་འཁྱེར་དགོས་ཡ་དེ་ད་ཧ་ཅང་གི་གལ་ཆེན་པོ་རེད་བཞག་དངོས་གནས་ཀྱི་སྤྱིར་བཏང་འཛམ་བུ་གླིང་གི་ལོ་རྒྱུས་ནང་ལོགས་ལ་ཧྥ་རན་སི་དེ་གསར་བརྗེ་དང་རྟོགས་སད་ཀྱི་ལུང་པ་ཅིག་རེད། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ནས་ད་ཉེ་བའི་ལོ་ཁ་ཤས་ཅིག་གི་ནང་ལོགས་ལ་ད་འཐབ་རྩོད་དང་ཆིག་སྒྲིལ་ཕྱོགས་མང་པོ་ཅིག་ནས་དེ་འདྲ་གི་གནས་སྟངས་སྐྱོ་བོ་ཅིག་གི་ནང་ལོགས་ལ་ཧྥ་རན་སི་ནས་ད་བོད་པ་ཚོ་གིས་ཡང་ཅིག་རྟོགས་སད་ཀྱི་ལས་འགུལ་དེ་འདྲ་ཅིག་འགོ་བརྩམས་པ་དེ་དངོས་གནས་ཀྱི་གཟི་བརྗིད་ལྡན་པ་ཅིག་བྱུང་སོང་བསམ་གྱི་འདུག་དཔེ་མི་སྲིད་པའི་ད་སོ་སོ་འདྲ་བོ་ཅིག་ན། ག་རེ་ལབ་དགོས་རེད། ཁ་སང་གི་ལས་འགུལ་དེ་གི་བློ་ཡིད་འདྲ་བོ་ཅིག་གང་ལ་གང་འཚམ་གྱི་ཚིམ་པོ་བྱུང་། དགའ་བོ་བྱུང་། རྣམ་པ་ཚང་མ་ལ་བཀའ་དྲིན་ཆེ་ཞུ་གི་ཡོད་ལ། མ་འོངས་པ་ཡོ་རོབ་དེ་བ་ལ་སླེབས་པ་ཡིན་ན་རྣམ་པ་ཚོ་གི་དེ་འདྲ་གི་ཁ་སང་རླབས་ཆེན་གྱི་ལས་འགུལ་སྤེལ་སའི་ས་གནས་དེ་ཚོ་ལ་ཅིག་འགྲོ་ཐུབ་པ་ཅིག་བྱེད་དགོས་བསམ་ཡག་གི་དེ་འདྲ་གི་ཅིག་སེམས་ནང་ལོགས་ལ་སེམས་ཤུགས་འདྲ་བོ་ཅིག་ཡང་སླེབས་སོང་། དེ་བྱེད་དུས་ཙམ་པ་ལ་ད་རྡོག་རྡོག་དེ་ངས་དེ་རིང་མང་པོ་ཞུ་གི་མེད། ད་བརྙན་དེ་འདི་ནས་མཚམས་བཞག་གི་ཡིན། སྤྱི་ཚོགས་དྲ་ལམ་ཁག་ལ་ཁ་སང་གི་རླབས་ཆེན་གྱི་ལས་འགུལ་དང་འབྲེལ་བའི་ཐོག་ལ་རྒྱ་མིའི་ཕྱོགས་ཀྱི་ནས་བརྙན། སྒྲ་སྒམ། མཆན། རྩོམ་བྲིས་ཡ་གང་ཡོད་པ་དེ་ཨ་ནི་རྣམ་པ་ཚོ་གིས་ང་ལ་ངོ་དེབ་ཀྱི་ཡིག་སྒམ་བརྒྱུད་ནས་ཨ་ནི་ང་ལ་བཏང་གནང་རོགས་གྱིས། དེ་བཏང་བ་ཡིན་ན་རྣམ་པ་ཚོ་གིས་བཏང་བ་དེ་ཚོ་ནང་ལོགས་ནས་ཅིག་གནད་འགག་ཆེ་ཆེ་དེ་ཚོ་ལ་ང་རང་གི་ངོས་ནས་ག་ཚོད་ཐུབ་ཐུབ་ཀྱི་དུས་ཚོད་ཁོམ་པའི་ཁོམ་པའི་སྐབས་ལ་བརྙན་ཐུང་ཐུང་དེ་འདྲ་བཟོ་བྱས་ནས་གསལ་བཤད་ལན་འདེབས་ཞུ་ཡག་གི་ཐག་གཅོད་བྱེད་ཀྱི་ཡོད། དེ་ཡང་ཅིག་ཐག་གཅོད་དེ་ཡང་བོད་པ་ནང་ཁུལ་ལ་ཅིག་དགྲ་དང་གཉེན་གྱི་འདུ་ཤེས་ཀྱི་ཐོག་ནས་ངོ་རྒོལ་བྱས་པ་མ་ཡིན་པ། ཨ་ནི་ཧ་མ་གོ་ནས་དེ་འདྲ་བྲིས་བསྡད་མཁན་དེ་ཚོ་ལ་ཅིག་ད་གསལ་བཤད་དང་ཨ་ནི་ཅིག་ཕན་ཚུན་བསམ་ཚུལ་བརྗེ་ལེན་གྱི་བཟོ་འདྲ་བོ་དང་། ཧ་གོ་བྱས་ནས་ཆེད་མངགས་རྒྱ་མིའི་ཕྱོགས་བྱས་ནས་དེ་འདྲ་བཤད་བསྡད་མཁན་དེ་ཚོ་ལ་ངོ་རྒོལ་གྱི་ལན་འདེབས་རང་གི་ཆེད་དུ་བརྙན་དེ་བཟོ་ཡ་ཡིན། དེ་བྱེད་དུས་ནི་ང་ཚོ་ཚང་མ་གི་ད་ང་ཙམ་མ་ཡིན་པ་རྣམ་པ་ཚོ་གི་ཅིག་རྩོམ་བྲིས་མཁན་སྐད་ཆ་བཤད་མཁན་ཚོ་གི་ཨ་ནི་གནས་ཚུལ་དེ་ཚོ་གི་ཐོག་ལ་གསལ་བཤད་ལན་འདེབས་གོ་སྐོན་སློབ་གསོ་གནང་ཐུབ་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོད་རེད། གང་མང་མང་གིས་གནང་རོགས་གྱིས། འོ་དེ་ཞུ་གི་ཡོད། དེ་ང་ཚོ་གི་རྩ་དོན་འཐབ་རྩོད་ཀྱི་གོ་རིམ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ད་ང་ཚོ་གི་ཅིག་འདི་འདྲའི་རྒྱ་མིའི་ཕྱོགས་ཅིག་ནས་ལས་ཀ་བྱེད་བསྡད་མཁན་དེ་ཚོ་ང་ཚོས་ག་དུས་ཡིན་ན་གུ་ཡངས་འདྲ་བོ་ཅིག་གཏོང་བཞག་པ་ཡིན་ན། དེ་ནང་ཁུལ་ལ་བཀྲ་མ་ཤིས་ན་ཕྱིའི་དོན་མི་འགྲུབ་ལབ་པ་ནང་བཞིན། ནང་ཁུལ་ནས་ང་ཚོའི་འཐབ་རྩོད་དེ་ཉམས་ཆག་འགྲོ་དུས་དེ་ནི་དགྲ་ལ་ཁ་གཏད་བཅག་པའི་སྐབས་ལ་ཡང་ད་གང་ལྟར་ཨ་ནི་ཆ་མ་ཚང་བ་ཅིག་ཆགས་འགྲོ་གི་འདུག་ཨ། འོ་དེ་བྱེད་དུས་དེ་ང་ཚོ་ཚང་མ་གི་ཐུགས་ལ་བཞག་རོགས་གྱིས་ཞུ་གི་ཡོད། དེ་ནི་བཀའ་དྲིན་ཆེ་རྣམ་པ་ཚང་མ།